ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། གནད་དོན་གཙོ་བོ་གཉིས་དང་འབྲེལ་བའི་ཐོག་ནས་ཞུ་དགོས་བསམ་སོང་། དེ་ནས་དང་པོ་དེ་ཅི་ཡིན་ཟེར་དུས་ཙམ་པ། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀས་ཨ་ནི་ཀྱི་དམིགས་བསལ་གྱི་གནད་དོན་དེ་ཅི་རེད་ཟེར་དུས་ཙམ་པ། ད་ཝ་ལ་དི་མེར་ཕུ་ཊིན་གྱིས་ཁ་རྩང་ཨ་ནི་ཀྱི་ཡུ་ཁུ་རེན་དང་ཁོ་གཉིས་བར་ལ་ཉི་མ་གསུམ་གྱི་རིང་ལ་དམག་འཁྲུག་མཚམས་འཇོག་བྱེད་འཆར་ཡིན་པའི་གི་ཁོ་རང་གི་བསྒྲགས་གཏམ་ཅིག་སྤེལ་ཡོད་པ་དེ་ལ། ཨ་ནི་ཡུ་ཁུ་རེན་སྲིད་གཞུང་གི་ངོས་ནས་ད་དངོས་སུ་ལན་འཇལ་བྱེད་བཞིན་ཡོད་མེད་ཟེར་རྒྱུ་རེད་བ། དེ་དང་འབྲེལ་བ་བྱས། ཨ་ནི་མཉམ་དུ་ཨ་མི་རི་ཀ་གི་དེ་དང་མཉམ་དུ་ལས་དམིགས་བསལ་གྱི་ཨ་མི་རི་ཀ་གི་ད་ལྟ་སྲིད་འཛིན་གཞོན་པ་དེ་གི་ཕྱིར་ལོག་ཡོད་མེད། དེ་ནས་གཉིས་པ་དེ་གཅིག་གི་ཐོག་ལ་ཞུ་རྒྱུ་ཟེར་ན། ད་ཨ་མི་རི་ཀ་དང་ཧོ་ཐི་སི་དྲག་ཤོས་དམག་དཔུང་གཉིས་བར་ལ་ཨ་ནི་ཛ་དྲག་གི་དམིགས་བསལ་གྱི་དྲག་རྒོལ་བྱེད་རེས་དེ་འགྲོ་བཞིན་པའི་གི་ཁྲོད་ནས། ཨ་ནི་ཨ་མི་རི་ཀ་གི་གནམ་འཕུར་གྲུ་དེ་འདྲ་ཅིག་གཏོར་བ་དང་མཉམ་དུ། ཨ་ནི་དམིགས་བསལ་གྱི་ད་དམག་གི་འཐབ་འཛིང་གི་གནམ་གྲུ་དེ་འདྲ་ཅིག་ད་ཅིག་ཁོ་རང་ཚོ་གི་གྲུ་གཟིངས་ཆེན་པོ་དེ་གང་རེ་མཚོ་ནང་ལྷུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད། འདི་རེད། དེ་ཙམ་པ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་འདི་ནང་ལ་མར་ཞུ་རྒྱུ་ཡིན། དེ་ནས་ད་དེ་རིང་ངས་བརྙན་ཐུང་འདི་གི་གསར་འགྱུར་དངོས་སུ་མ་བཤད་པའི་སྔོན་ལ། ཨ་ནི་རྣམ་པ་ཚོ་ལ་ཞུ་རྒྱུ། ད་སྔོན་མ་ནས་རྣམ་པ་ཚོ་མང་པོ་ཅིག་གིས་ཨ་ནི་ཅིག་བསམ་ཚུལ་བཏོན་བསྡད་པ་དེ་ཅི་རེད་ཟེར་དུས། ང་གི་སྐད་དེ་ཞེ་དྲག་ཡག་པོ་མི་གོ་རྒྱུ་དེ་ཡིན་ཙམ་པ། ད་སྐད་སྦུག་ཅིག་ཉོ་ན་ཡག་པོ་འདུག་ཟེར་དེ་འདྲའི་བསམ་ཚུལ་མང་པོ་ཅིག་ཐོན་སོང་། དམིགས་བསལ་གྱི་མཆན་མང་པོ་ཅིག་གནང་བཞག་ང་གི་ཡུ་ཊུབ་ནང་ལོགས་ལ། ཨ་ནི་རྣམ་པ་ཚང་མ་ཐུགས་རྗེ་ཆེ་ཟེར་ཞུ་རྒྱུ་ཡིན། སྔོན་མ་ནས་ང་རང་གི་ཁ་པར་འདི་གི་སྐད་དེ་རྫིས་ཀྱི་མ་འགྲིག་འགྲིག་ར་རེད་ནི། སྐད་དེ་ཡག་པོ་ཞེ་དྲག་མི་གོ། མཚམས་མཚམས་ཡག་པོ་གོ། མཚམས་མཚམས་ཀྱི་ཡག་པོ་མི་གོ་རྒྱུ་འདྲ་རེད་ནི་འདུག་དེ་ངས་དེ་ཉིན་སྔོན་མ་ཅིག་ཞུས་ཡིན་རྣམ་པ་ཚོ་ལ། ངས་གི་ད་ལྟ་སྐད་སྦུག་འདི་འདྲ་ཅིག་མངགས་ཡིན་ཏེ། དེ་ནི་དེ་ཏག་ཏག་ཅིག་མ་ཁུ་དེ་ཕར་བརྗེ་པོ་ལོག་པ་གཏོང་དུས། ད་དེ་ཏག་ཏག་ཅིག་ཁོ་རང་མ་གི་ཉི་མ་ཧ་ལས་པ་གི་མང་པོ་དེ་འདྲ་འགྲོ་སོང་། དེ་ད་དེ་རིང་དངོས་སུ་ད་ཅིག་སྐད་སྦུག་གཞན་པ་མངགས་ནས་དེ་ནང་ལ་འབྱོར་ཐུབ་སོང་། དེ་ཡིན་ཙམ་པ་ནི་རྣམ་པ་ཚོར་ད་ངེད་ཀྱི་སྐད་དེ་ཨ་ནི་ཅིག་ཡག་པོ་གོ་བའི་རེ་བ་ཡོད། དེ་ནི་ངས་ད་ལྟ་སྐད་སྦུག་དེ་ཨོ་ལྟ་ཤེས་ཤིང་ཅིག་ད་སྐད་ཆ་དེ་ཚོ་གཙང་མ་ཡག་པོ་གོ་གི་འདུག་བསམ་བསམ་རེད་འདུག་དེ་ཡིན་ཙམ་པ་ནི་རྣམ་པ་ཚང་མ་ལ་ཨ་ནི་བསམ་ཚུལ་དེ་འདྲ་བཏོན་པ་ལ་ཐུགས་རྗེ་ཆེ་ཟེར་ཞུ་རྒྱུ་དང་། ཨ་ནི་ཅིག་མཉམ་དུ་ལས་ད་དེ་རིང་ནས་བཟུང་ངེད་ཀྱི་སྐད་ཆ་དེ་ཨ་ནི་ཅིག་ཡག་པོ་གསལ་པོ་འདི་འདྲའི་གོ་ཐུབ་ཡག་གི་ཏན་ཏན་གནས་སྟངས་ཡོད་ཟེར་ཡོད་ཟེར་འོ་དེ་ཞུ་རྒྱུ་ཡིན། དེ་ནས་ཤེས་པའི་ཆ་ནས་ད་རྣམ་པ་ཚོ་གི་མཁྱེན་ས་ད་དེ་རིང་ཁ་སང་ཡིན་ན་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་ཛ་དྲག་ཇེ་ཆེ་གི་ཐོག་ནས་འགྲོ་བཞིན་པ་དེ་འདྲ་ཅིག་རེད་ནི་ལས་རེད། དེ་ནས་ཁ་སང་ཕྱི་ཟླ་4་པའི་གི་ཚེས་པ་28་ཉིན་མོ་དེ་ལ་ད་ཝ་ལ་དི་མེར་ཕུ་ཊིན་གྱིས་གསལ་བསྒྲགས་ཅིག་བཏང་ཡོད་རེད་ཟེར་དུས་ཙམ་པ། ཨ་ནི་ཅིག་ཉི་མ་གསུམ་གྱི་རིང་ལ་ཕྱི་ཟླ་5་པའི་གི་ཚེས་པ་8་ནས་10་བར་དུ་ལས། ད་ཉི་མ་གསུམ་ཆུ་ཚོད་ཀྱི་ཤེས་ན་ཆུ་ཚོད་72་རིང་ལ་ཨ་ནི་ཁོ་གཉིས་བར་ལ་གནས་སྐབས་ཀྱི་དམག་འཁྲུག་མཚམས་འཇོག་ཟེར་ན་རེད། ཡང་ན་མེ་འཕེན་མཚམས་འཇོག་ཟེར་ན་རེད། དེ་བྱེད་རྒྱུ་ཡིན་པའི་གི་ཁོ་རང་གི་བསྒྲགས་གཏམ་དེ་འདྲ་ཅིག་སྤེལ་ཡོད་པ་དང་མཉམ་དུ། ཨ་ནི་དེ་བཞིན་ཡུ་ཁུ་རེན་གྱི་ངོས་ནས་ཡིན་ན་ཨ་ནི་དེ་འདྲ་བྱེད་དགོས་རེད་ཟེར་ཡ། ད་གང་ལྟར་དེ་འདྲ་གི་གནས་ཚུལ་སྤེལ་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་གནས་ཚུལ་སྤེལ་ཡ་དེ་འདྲ་ཡིན་ན་ཁ་སང་རྒྱུ་མཚན་ཅི་བྱས་ནས་སྤེལ་རེད་ཟེར་དུས་ཙམ་པ། ཕྱི་ཟླ་4་པའི་གི་ཚེས་པ་28་ཁ་སང་དེ་ལ་ཨ་ནི་ད་ལྟ་ད་འཛམ་གླིང་གི་དམག་ཆེན་ཡང་ན་དམག་འཁྲུག་གཉིས་པ་སྐབས་སུ་ལས་ཨ་ནི་ཅིག་མཐའ་མ་དེ་ལ་ད་ལྟ་ར་ཤི་ཡ་དང་ཁོང་ཚོ་གི་ཕྱོགས་གཏོགས་དེ་རྒྱལ་ཁ་ཐོབ་ནས། ཨ་ནི་ཅིག་དམིགས་བསལ་གྱི་ནཱ་ཛི་གཙོས་པའི་གི་གཞན་པ་ཁོང་ཚོ་གི་ཁ་གཏད་དེ་ཚོ་ཕམ་ཁ་བརྒྱབ་ནས། ཨ་ནི་གཙོ་བོ་དེ་ད་འཇར་མ་ནི་ནང་ལ་བཙུགས་པའི་གི་ད་ལྟ་ཧི་ཏི་ལར་གི་ཚོགས་པ་གྲགས་ཅན་ནཱ་ཛི་ཚོགས་པ་ཟེར་ཡ་འདི་གི་དམག་དཔུང་དེ་ཕམ་པ་བརྒྱབ་ནས། ཨ་ནི་དེའི་གི་རྒྱལ་ཁ་ཆེན་པོ་ཅིག་ཐོབ་བསྡད་པའི་གི་ཉིན་མོ་འདྲ་བརྩིས་པ་ཡིན་ན། ཨ་ནི་ད་ཁོ་རང་ཚོ་གི་ཅིག་ག་རེ་ལབ་དགོས་རེད། བགྲང་བྱ་འདྲ་མ་སོང་ན་ལོ་དེ་80་ཐམ་པ་འཁོར་བའི་གི་ཉིན་མོ་དེ་འཁེལ་བསྡད་ཡོད་པ་དེ་འདྲ་ཅིག་བཤད་གི་འདུག་དེ་ཡིན་ཙམ་པ་ཨ་ནི་སྲུང་བརྩི་དེ་དང་སྟབས་བསྟུན་ནས་ཨ་ནི་ཝ་ལ་དི་མེར་ཕུ་ཊིན་གྱིས་ཨ་ནི་ཁོ་རང་གི་ཅིག་ད་བསྒྲགས་གཏམ་དེ་སྤེལ་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། གཉིས་པ་དེ་འདྲ་ཡིན་ན་ཁ་སི་གི་ས་ཁུལ་ཚང་མ་ཁོང་ཚོ་གིས་ཟིན་ཚར་སོང་གི་ཐོག་ནས་ཨ་ནི་དེ་དང་སྟབས་བསྟུན་ནས་ཨ་ནི་ཅིག་ཁོ་རང་གི་བསྒྲགས་གཏམ་སྤེལ་ཡོད་པ་ཞིག་བཤད་གི་ཡོད་རེད། དེ་ཡིན་ན་ཡང་ཁ་སི་གི་ཡོངས་སུ་ཨ་ནི་ད་ལྟ་ཟིན་ཐུབ་མེད་པ། ཨ་ནི་ར་ཤི་ཡ་གི་དམག་དཔོན་གི་ཨ་ནི་ཅིག་དམིགས་བསལ་གི་གསང་བ་གཏོར་ཡོད་པ་མ་ཟད་པའི་གི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཡིན་ན་ཨ་ནི་ཁོང་ཚོ་གི་དམག་དཔུང་དེ་ཡོངས་སུ་རྫོགས་པ་ཅིག་ཁ་སི་གི་ས་ཁུལ་ནང་ལོགས་ཚུར་ཕྱིར་འབུད་གཏོང་ཐུབ་མེད་པ། ད་དུང་ཡིན་ན་ཁོང་ཚོ་གི་དམག་དཔུང་གིས་ཨ་ནི་ཅིག་ཁ་སི་གི་ས་ཁུལ་ནང་ལོགས་ལ་ཨ་ནི་ཅིག་ར་ཤི་ཡ་དང་མཉམ་དུ་ལས་དམག་འཁྲུག་རྒྱག་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ད་ཁ་རྩང་གནས་ཚུལ་ལྟ་བའི་དུས་སྐབས་སུ་ཨ་ནི་དམིགས་བསལ་གྱི་ད་གནས་ཚུལ་གསལ་པོ་ད་ལྟ་ཡུ་ཁུ་རེན་སྲིད་གཞུང་ངོས་ནས་ད་ལྟ་ཅི་ཟེར་གི་རེད་གོ། ཝ་ལ་དི་མེར་ཕུ་ཊིན་གྱིས་ཉི་མ་གསུམ་གྱི་རིང་ལ་དམག་འཁྲུག་མཚམས་འཇོག་ཟེར་རྒྱུ་དེ་གི་ཐོག་ལ་དམིགས་བསལ་གྱི་ལན་གསལ་པོ་ཞེ་དྲག་ཅིག་མེད་ནི་ལས་རེད། ཡིན་པ་ཡིན་ནའི་ཁོང་ཚོ་གི་ལོ་རྒྱུས་དེ་འདྲ་ཡིན་ན་ ཨ་ནི་ཅིག་དམག་འཁྲུག་མཚམས་འཇོག་དེ་དང་པོ་སྔོན་ལ་བྱེད་རྒྱུ་དང་དེ་རྗེས་ལ་ཨ་ནི་ད་སྐད་ཆ་བཤད་རྒྱུ་ཟེར་ནས་དེ་འདྲ་ཅིག་རེད་མ་གཏོགས་ཨ་ནི་དམག་འཁྲུག་འགྲོ་གིན་འགྲོ་གིན་ལས་དེ་ནི་སྐད་ཆ་བཤད་རྒྱུ་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཅིག་སྤེལ་རེད། ད་དེ་རིང་ཨ་ནི་ཕྱི་ཟླ་4་པའི་གི་ཚེས་པ་29་ཉིན་མོ་འདི་ལ་དངོས་སུ་གནས་ཚུལ་ཐོན་པ་བྱས་པ་ཡིན་ན། དེ་ནི་ད་ཡུ་ཁུ་རེན་གྱི་དམིགས་བསལ་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་གིས་སྐད་ཆ་ག་རེ་བཤད་གི་འདུག་ཟེར་ན། ཨ་ནི་ཝ་ལ་དི་མེ་ཕུ་ཊིན་གྱིས་བཤད་པའི་གི་ཉི་མ་གསུམ་གྱི་རིང་ལ་ཨ་ནི་ཅིག་དམག་འཁྲུག་མཚམས་འཇོག་ཟེར་ཡ་བརྗོད་རང་མེ་འཕེན་མཚམས་འཇོག་ད་ཁོ་རང་གི་མེ་འཕེན་མཚམས་འཇོག་བྱེད་དགོས་ཡ་དེ་གཙོ་བོ་དེ་འགྲོ་བ་མི་གི་བདེ་སྡུག་ལ་བསམས་ནས་ཨ་ནི་དེའི་གི་ཆེད་དུ་ད་ཁོ་རང་གི་ཅིག་གནས་སྐབས་རིང་ནས་ཕར་བདེ་འཇགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་ཡོང་ཡ་གི་ཆེད་དུ་ཡིན་ཟེར་ནས་བཤད་བསྡད་གི་ཡོད་རེད། Humanitarian gesture ལབ་ནས་ད་ང་ཚོ་ཚང་མ་གིས་ཤེས་བསྡད་རྒྱུ་རེད། ཨ་ནི་ཁོ་རང་གི་ད་ཡུ་ཁུ་རེན་ནང་ལོགས་ལ་དྲག་པོ་གི་བཙན་འཛུལ་བྱས་ནས་དེ་ནས་ཉམ་ཆུང་མི་མང་དེ་ཚོ་ཐུབ་ཚོད་གཏོང་རྒྱུ་དམར་གསོད་གཏོང་རྒྱུ་ཤི་རྨས་ག་ཚད་ཚད་ཅིག་གཏོང་ཡོད་རེད། ད་ད་ལྟ་ཡིན་པ་ཡིན་ན་ཨ་ནི་ཅིག་དེ་སྔོན་ཁོ་གཉིས་བར་དུ་དམག་འཁྲུག་མཚམས་འཇོག་མང་པོ་ཅིག་བྱུང་ཐབས་བྱས་ལེ་རེད་དེ། མཐའ་མ་དེ་ལས་ནི་གང་ཡང་མི་ཡོང་ཡོང་རྒྱུ་གཙོ་བོ་གི་འབྱུང་ཁུངས་དེ་འབྱུང་རྐྱེན་སུ་རེད་ཟེར་དུས་ཙམ་པ་ཨ་ནི་ཅིག་ར་ཤི་ཡ་ཡིན་བསྡད་པ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་ནོ་ལེ་རེད། ཡིན་ནའི་ད་ཁོ་རང་གི་ད་རེས་ཀྱི་འདི་འདྲ་བཤད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཁ་ལས་གོང་དུ་ཞུས་པ་ནང་བཞིན་གྱི་གནས་སྟངས་དེ་གི་ཆེད་དུ་ཡིན་ཟེར་ཡ་གི་དེ་འདྲ་བཤད་བསྡད་པ་ཅིག་རེད་ནི་རེད། དེ་ཡིན་དུས་ཙམ་པ་ཨ་ནི་ཛེ་ལན་སི་ཀི་གིས་ཡིན་ན་ཨ་ནི་ད་རེས་ཀྱི་ཝ་ལ་དི་མེ་ཕུ་ཊིན་གྱི་སྟོན་བརྗོད་དེ་ལ་ཨ་ནི་ཡུ་ཁུ་རེན་གྱི་ངོས་ནས་མོས་མཐུན་རྩ་བ་ཉིད་ནས་མེད་ཟེར། ད་དེ་ག་རེ་རེད་ཟེར་ན་གཡོ་སྒྱུ་དང་ཨ་ནི་དྲན་འཁྲུག་གི་འཆར་གཞི་ཅིག་རེད་མ་གཏོགས་པའི་གི་དོན་དངོས་སུ་ལས་ཞི་བདེ་དང་དམག་འཁྲུག་མཚམས་འཇོག་ཡོང་ཡ་གི་ཨ་ནི་ཅིག་སྐད་ཆ་དང་བསམ་པ་གཅིག་གི་ཐོག་ནས་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད་ཟེར། དེ་ཡིན་དུས་ཙམ་པ་ཨ་ནི་ཁོང་ཚོ་གི་དེ་ལ་མོས་མཐུན་མེད་ཟེར། དེ་ཡིན་དུས་དང་པོ་དེ་ཨ་ནི་དམག་འཁྲུག་མཚམས་འཇོག་ངོ་མ་ཡོང་དགོས་ཡོད་ན་ཨ་ནི་ཅིག་མེ་འཕེན་མཚམས་འཇོག་དེ་དང་པོ་བྱས། ད་དེ་གི་རྗེས་ལ་ཨ་ནི་སྐད་ཆ་བཤད་རྒྱུ་དེ་ཡོང་དགོས་ལེ་རེད་མ་གཏོགས་ཨ་ནི་དེ་འདྲ་མེད་པ་ཅིག་ལ་ཁ་ཙམ་ནས་བཤད་བསྡད་པ་དེ་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར། དེ་འདྲ་ཅིག་ཨ་ནི་ཅིག་དགག་ལན་བརྒྱབ་ཡོད་པ་མ་ཟད་པའི་གི་ཨ་ནི་དྲི་བ་གཅིག་ཅིག་བཏང་ཡོད་རེད་ཟེར་ན། ད་དེ་སྔོན་ཨ་མི་རི་ཀ་གི་བང་མཛོད་བྱས་པའི་གི་ཉི་མ་30་རིང་ལ་ཁོ་གཉིས་བར་དུ་དམག་འཁྲུག་མཚམས་འཇོག་བྱས་ཡོད་རེད། ཡིན་པ་ཡིན་ནའི་ད་དུས་ཚོད་དེ་འདས་ཟིན་པ་རེད། དེ་ཡིན་ཙམ་པ་སྐབས་དེ་དུས་ཡུ་ཁུ་རེན་གྱིས་ཁས་ལེན་བྱས་ལེ་རེད། ད་ཆ་རྐྱེན་ཅི་ཡོད་པ་ཡིན་ན་ད་ཆ་རྐྱེན་ག་རེ་ཡོད་མེད་ཞིབ་ཞིབ་ཕྲ་བ་ང་ཚོ་གི་ཤེས་ལེ་མ་རེད། ཡིན་པ་ཡིན་ནའི་ད་དེ་ལ་ར་ཤི་ཡ་གིས་ནི་ཡ་མ་ཁ་མང་པོ་ཅིག་ཡ་དེ་ནི་ཆ་རྐྱེན་མང་པོ་ཅིག་ཁུར་ནས་འགྲོ་རྒྱུ་མེད་པའི་གི་གང་ལྟར་ཨ་ནི་ཅིག་ཉི་མ་དེ་རྦད་དུ་འདའ་ནས་ཨ་ནི་ཅིག་དམག་འཁྲུག་དེ་མུ་མཐུད་ནས་རྒྱག་བསྡད་པའི་གི་གནས་སྟངས་དེ་འདྲ་ཅིག་ཆགས་དེར་ཁོ་གཉིས་བར་དུ་ལས་ཨ་མི་རི་ཀ་གི་ཅིག་སོ་སོ་གི་ཐོག་ནས་སྐུ་ཚབ་དེ་ཚོ་ཐུག་ནས་ཅིག་གྲོས་ཆོད་མང་པོ་འདྲ་ཅིག་བཞག་ལེ་རེད་དེ། མཐའ་མ་དེ་ལ་གྲོས་ཆོད་དེ་ཚོ་ད་ཤོག་ཁ་ལ་ཡི་གེ་ནག་པོ་བྲིས་ཙམ་རེད་མ་གཏོགས་པའི་གི་ལག་བསྟར་ཁྱོན་ནས་མ་བྱུང་བ་གི་དམག་འཁྲུག་ཇེ་ཆེར་འགྲོ་བཞིན་པའི་གི་དེ་འདྲ་གི་གནད་དོན་ཆགས་ནི་རེད། དེ་ཡིན་ཙམ་པ་ཨ་ནི་ཉི་མ་30་རིང་ལ་དེ་འདྲ་གི་ཁོང་ཚོ་ཁས་ལེན་བྱས་པའི་གི་ཨ་ནི་ཅིག་དམག་འཁྲུག་མཚམས་འཇོག་ཡུན་རིང་ལྡན་པ་གི་དེ་འདྲ་གི་ཆ་རྐྱེན་ལྡན་པའི་གི་གནད་དོན་ཅིག་ཡོད་རེད་དེ། དེའི་སྐབས་སུ་ལས་ཨ་ནི་མོས་མཐུན་མི་བྱེད་པ་ད་ཉི་མ་གསུམ་གི་རིང་ལ་དམག་འཁྲུག་མཚམས་འཇོག་བྱེད་རྒྱུ་དེ་ཧོ་ཏུ་ཁ་ལ་ག་འདྲ་ཟེར་ནས་བསམ་བློ་དེ་འདྲ་སླེབས་རེད། དེ་ཡིན་དུས་ཙམ་པ་དེའི་གི་རྒྱབ་ལོགས་ལས་ཨ་ནི་ཅིག་གཡོ་སྒྱུ་དང་དྲན་འཁྲུལ་ཅིག་རེད་མ་གཏོགས་པའི་གི་གཞན་པ་ཨ་ནི་ཅིག་ལྷག་བསམ་རྣམ་པར་དག་པ་གི་ཐོག་ནས་དམག་འཁྲུག་དེ་མཚམས་འཇོག་བྱེད་རྒྱུ་དང་ཞི་འགྲིག་ཡོང་རྒྱུ་ལས་བསམ་པ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་ཙམ་པ་ཡུ་ཁུ་རེན་གྱི་ངོས་ནས་དེ་ལ་མོས་མཐུན་མེད་པའི་གི་ཨ་ནི་ཛེ་ལན་སི་ཀི་གིས་དེ་ལ་དགག་ལན་ཤུགས་ཆེན་པོ་སྤྲད་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་དང་མཉམ་དུ་ལས་ཨ་ནི་ཛེ་ལན་སི་ཀི་གིས་ཌོ་ནལ་ཊམ་ཕུ་ལ་ཡིན་ན་དམིགས་བསལ་གྱི་སྐྱོན་བརྗོད་ཅིག་བྱས་ཡོད་པ་དེ་འདྲ་རེད། རྒྱུ་མཚན་ཅི་རེད་ཟེར་དུས་སྔོན་མ་ཉི་མ་30་རིང་ལ་ད་ཁོ་གཉིས་བར་དུ་ལས་ཅིག་དམག་འཁྲུག་མཚམས་འཇོག་བྱེད་རྒྱུ་དེ་ཨ་ནི་ཅིག་ཨ་མི་རི་ཀ་གི་གཙོ་བོ་གཙོ་ཁྲིད་བྱས་པའི་ཐོག་ནས་དེ་འདྲ་ཅིག་རེད་ནོ་ལས་རེད། སྐབས་དེ་དུས་ཌོ་ནལ་ཊམ་ཕུ་གིས་ཅི་ལབ་ཡོད་ཟེར་ན་ད་ཉི་མ་30་རིང་གི་གྲོས་འཆར་ཟེར་ན་མི་འདུག་གང་ལྟར་དམག་འཁྲུག་མཚམས་འཇོག་བྱེད་རྒྱུ་དེ་ལ་ད་ཅིག་ར་ཤི་ཡ་གི་ངོས་ནས་མོས་མཐུན་མ་བྱས་པ་དེ་གནད་དོན་འདི་འདྲ་ཅིག་བྱུང་བ་ཡིན་ན་ཨ་ནི་ཁོ་རང་གི་ངོས་ནས་ཅིག་ར་ཤི་ཡ་གི་ཐོག་ལ་དམིགས་བསལ་གྱི་ཁྲིམས་གཅོད་མང་པོ་བཅད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཤད་ཡོད་རེད་བ། དེ་ཡིན་ཙམ་པ་ད་ད་རེས་དངོས་སུ་ཨ་ནི་ར་ཤི་ཡ་གི་ད་མོས་མཐུན་མི་བྱེད་པ་ཁ་མང་པོ་ཅིག་གཡར་ནས་མུ་མཐུད་ནས་དམག་འཁྲུག་འདི་འདྲ་བརྒྱབ་བསྡད་དུས་ཨ་ནི་ཅིག་དམིགས་བསལ་གྱི་ཨ་མི་རི་ཀ་གི་དེ་གི་ཐོག་ལས་ཁྲིམས་གཅོད་གཏོང་བ་དང་དེ་འདྲ་ཅིག་གང་ཡང་བྱུང་མེད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ཨ་ནི་དེ་ལ་ཨ་ནི་ཛེ་ལན་སི་ཀི་གིས་ཌོ་ནལ་ཊམ་ཕུ་གི་ཡིན་ན་ཨ་ནི་སྔོན་མ་དམིགས་བསལ་གྱི་ཁོ་རང་ཚོ་ཉི་མ་30་རིང་དམག་འཁྲུག་མཚམས་འཇོག་བཞག་རྒྱུ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་དེ་འདྲ་ཅིག་མ་བྱས་ན་ར་ཤི་ཡ་གི་ཐོག་ལ་ཁྲིམས་གཅོད་གཏོང་རྒྱུ་ཡིན་ཟེར་ཡ་དེ་ཨ་ནི་ད་ལྟ་ཅིག་ད་ལྟ་བྱས་མེད་པ་དེ་ཡོད་ཚོད་ཡིན་ན་ཨ་ནི་ཅིག་འགྲིག་གི་མེད་པའི་གི་ཐོག་ནས་སྐྱོན་བརྗོད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ཕྱི་ཟླ་4་པའི་གི་ཚེས་པ་28་ཁ་རྩང་རེད་བ། དེ་ལ་ཨ་མི་རི་ཀ་གི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ལབ་ཡ་དེའི་གི་ཨ་ནི་དམིགས་བསལ་གྱི་གསར་འགོད་པ་ཅིག་གིས་བཅར་འདྲི་བྱས་པའི་སྐབས་སུ་ཁོ་རང་གི་ལན་ག་རེ་རྒྱག་གི་འདུག་ཟེར་ན། ཨ་ནི་ད་ད་ལྟ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་ཛ་དྲག་འདི་འགྲོ་འདོད་དུས་དེ་ཨ་མི་རི་ཀ་གི་བར་འདུམ་བྱེད་ཐབས་བྱེད་བསྡད་ཡ་དེ་ད་མཐའ་མ་འདྲ་ཅིག་ཆགས་ཀྱི་ཡོད་རེད། གལ་སྲིད་འདི་ཨ་ནི་ཅིག་ལམ་འགྲོ་མ་འཇུག་པ་ཡིན་ན་ཨ་ནི་དམག་འཁྲུག་དེ་ད་ལྟ་ཡིན་ན་ཡུ་ཁུ་རེན་དེ་ཤོར་བཞིན་པ་ཅིག་ཆགས་ནི་རེད། དེ་ནས་མ་འོངས་པ་ལ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་ལ་རྒྱལ་ཁ་ཐོབ་རྒྱུ་ཟེར་ཡ་དེ་ཚོ་རྩ་བ་ཉིད་ནས་ཡོང་རྒྱུ་མེད་པའི་གི་གནད་དོན་ཅིག་རེད་ཟེར་ནས་ཁོ་རང་གིས་དེ་འདྲ་ཅིག་བཤད་ཤག་དེ་ཙམ་པ་ཨ་ནི་འདི་གི་ཐོག་ལ་ཡིན་ན་ཡང་ཡུ་ཁུ་རེན་གྱི་དམིགས་བསལ་གྱི་སྐྱོན་བརྗོད་ཟེར་ན་མི་འདུག་ཡ་ལན་ཟེར་ན་མི་འདུག་ཤུགས་ཆེན་པོ་ཅིག་སྤྲད་ནས་འགལ་ཟླ་རང་བཞིན་ཅན་ཅིག་ཆགས་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་ཤག་ འོ་དེ་འདྲ་ཅིག་རེད། དེ་ནས་གཉིས་པ་དེ་གཅིག་གི་ཐོག་ལ་ཤོད་ཀྱི་ཟེར་དུས་ད་ཨ་མི་རི་ཀ་དང་ཡེ་མེན་ནང་ལ་ཡོད་པའི་གི་དྲག་ཤོས་ཤོག་ཁག་ཧོ་ཐི་སི་ལབ་ཡ་དེ་གཉིས་ཀྱི་ཐོག་ལ་རེད། དེ་ནས་ཁ་རྩང་ཕྱི་ཟླ་8པའི་གི་ཚེས་པ་28ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟར་ན། དེ་ནས་ཨ་མི་རི་ཀ་གི་ད་དམིགས་བསལ་གི་ད་ཅིག་བར་སྣང་ནས་དྲག་རྒོལ་ཆེན་པོ་འབར་མདེལ་གི་དེ་འདྲའི་དྲག་རྒོལ་ཆེན་པོ་ཅིག་བྱས་ནས། དེ་ནས་ད་ལྟ་གི་ཡེ་མེན་གི་ས་ཆ་ནང་ལོགས་ལ་ཨ་མི་རི་ཀ་ཨ་ཧྥི་རི་ཀ་གི་ཨ་ནི་ལས་ཀ་ལས་མཁན་ཡང་ན་གནས་སྡོད་དེ་འདྲའི་མི་མང་པོ་ཅིག་ཡོད་ས་རེད་བ། ད་དེ་འདྲ་ཅིག་ལ་ས་ཆ་ལ་བརྒྱབ་ནས་མི་བསད་རྒྱུ་དེ་68ཚད་ཅིག་བསད་ཡོད་པ་དང་། རྨས་རྒྱུ་དེ་མི་47ཚད་ཅིག་རྨས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཤག་ས་ཆ་དེ་འདྲ་ཡིན་ན་ཕ་ནང་ནས་ད་ལྟ་མི་68བསད་ས་དེ་འདྲ་ཡིན་ན་ཡེ་མེན་གི་ད་བྱང་ནུབ་ཟེར་གི་རེད་བ། North West ལབ་ཡ་དེ་ནང་ནས་རེད་དེ་ཤག་ས་ཆ་རྒྱལ་ས་གཅིག་དེ། གཉིས་པ་དེ་རྨས་སྐྱོན་གཏོང་ས་འདྲ་ཡིན་ན་ཨ་ནི་ད་ལྟ་ཕ་ར་ལས་ཡེ་མེན་གི་རྒྱལ་ས་ས་ད་ལབ་ཡ་ཅིག་ཡོད་རེད་བ། དེའི་གི་ཨ་ནི་མངའ་ཁུལ་དེ་འདྲ་ཅིག་ལ་ཞིང་ཆེན་གི་ས་ཆ་དེ་འདྲ་ཅིག་ལ་རྒྱག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད། དེ་ཡིན་ཙམ་པ་ད་དེ་གི་ཐོག་ནས་བཤད་ན་ཡང་ཨ་ནི་ཅིག་ཨ་མི་རི་ཀ་གི་ཨ་ནི་ཅིག་ཧོ་ཐི་སི་གི་དྲག་ཤོས་པ་ཙམ་མ་ཡིན་པ་ཨ་ནི་མི་སེར་ལ་ཆེད་དུ་དམིགས་ནས་བརྒྱབ་པ་དེ་ཡང་ཨ་ནི་ཅིག་ཡེ་མེན་གི་མི་སེར་ཙམ་མ་ཡིན་པ་ཨ་མི་རི་ཀ་ཨ་ཧྥི་རི་ཀ་གི་མི་སེར་དུ་དེ་འདྲ་བསད་རྒྱུ་ཡིན་ན་ད་དེ་རྒྱལ་སྤྱི་གི་ཁྲིམས་ལུགས་འགལ་རྒྱུ་གི་ཐོག་ནས་དགག་པ་ཤུགས་ཆེན་པོ་ཞེ་པོ་ཅིག་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཏེ་ཤག་ཡིན་པ་ཡིན་ན་དེ་དང་འབྲེལ་བའི་གི་ཐོག་ནས་ད་ལྟ་ཨ་མི་རི་ཀ་གི་སྲིད་གཞུང་ངོས་ནས་དམིགས་བསལ་གི་ལན་ཟེར་ན་རེད། གསལ་བསྒྲགས་ཟེར་ན་རེད། གང་སྤེལ་མེད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་ཤག་དེ་བཞིན་གི་ཕྱི་ཟླ་ཨ་ནི་དེ་བཞིན་གི་ད་ག་རང་གི་ཉིན་མོ་ཕྱི་ཟླ་ད་ལྟ་གི་དྲག་རྒོལ་དེ་ག་འདྲ་བྱས་ནས་བྱུང་འདུག་ཟེར་དུས་ཙམ་པ་ཕྱི་ཟླ་4པའི་གི་ཚེས་པ་28ད་ག་རང་ལ་ཨ་ནི་ཅིག་ཨ་མི་རི་ཀ་གི་དམིགས་བསལ་གི་ད་ག་རེ་གོ་དབུས་ཀྱི་བཀོད་འདོམས་པ་ཟེར་གི་རེད་བ། US Central Command ལབ་ཡ། ད་དེ་ནས་གསལ་བསྒྲགས་ག་རེ་ཅིག་སྤེལ་འདུག་ཟེར་ན། ད་ཕྱི་ཟླ་5པའི་གི་ཚེས་པ། ཕྱི་ཟླ་3པའི་གི་ཚེས་པ་15ད་ལོ་ལོ་རེད་བ། 2025ལོ། ཌོ་ནལ་ཊམ་གི་ཨ་ནི་རྦད་དེ་ཨ་མི་རི་ཀ་གི་གོ་གནས་ཚང་མ་སྲིད་དབང་དེ་ཚང་མ་ཚུར་ལེན་ཚར་དུས་ཨ་ནི་ཁོ་རང་གི་ད་ཧོ་ཐི་སི་གི་ཐོག་ལ་དྲག་རྒོལ་ཤུགས་ཆེན་པོ་བྱེད་རྒྱུ་བྱས་ནས་དེ་འདྲ་བྱས་ནས་གང་ལྟར་དྲག་རྒོལ་དེ་འགོ་བཙུགས་ནས་འགོ་བཙུགས་ཡ་དེ་ཕྱི་ཟླ་3པའི་གི་ཚེས་པ་15ར་བརྩི་གི་ཡོད་རེད། དེ་ཡིན་ཙམ་པ་ཕྱི་ཟླ་3པའི་གི་ཚེས་པ་15ནས་བཟུང་ད་ལྟ་བར་དུ་ཁོང་གཉིས་བར་དུ་དྲག་རྒོལ་བྱས་བསྡད་པའི་གི་དེ་འདྲའི་བརྒྱུད་རིམ་ལ་ལྟ་བ་ཡིན་ན་ཨ་ནི་ཨ་མི་རི་ཀ་གི་ངོས་ནས་ཧོ་ཐི་སི་གི་ད་དམིགས་བསལ་གི་དམག་མི་ཡོད་ས་དང་གོ་མཛོད་ཡོད་ས་དང་། ད་དེ་འདྲའི་གི་ས་ཚིགས་ཡོད་རེད་བ། ད་དེ་འདྲ་ཡིན་ན་800ཚད་ཅིག་ལ་ཁོང་ཚོ་གི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་རེད། ཡིན་པས་ཡིན་ནའི་ད་ལྟ་ཡིན་ན་ཧོ་ཐི་སི་གི་ནུས་པ་དེ་འདྲ་ཡིན་ན་ཆུང་རུ་འགྲོ་གི་མེད་པ། ཉམས་རྒུད་དུ་འགྲོ་གི་མེད་པ། ཇེ་ཆེར་འགྲོ་བཞིན་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པའི་གི་དེ་འདྲའི་གི་གནས་ཚུལ་ཡིན་དུས་ཨ་ནི་གླེང་སློང་ཆགས་རྒྱུ་དེ་ཅི་རེད་ཟེར་ན་ཨ་མི་རི་ཀ་གི་བཤད་བསྡད་རྒྱུ་དེ་དེ་ཙམ་མ་ཡིན་པ། ཨ་ནི་ཅིག་ད་ལྟ་ཡིན་ན་ཧོ་ཐི་སི་ལས་དངོས་གནས་དྲང་གནས་ཀྱི་ཅིག་ནུས་པ་མེད་པ་བཟོ་རྒྱུ་དང་དེ་འདྲ་གི་ཐོག་ནས་གང་ཡང་བྱེད་མི་ཐུབ་ཡག་གི་ནུས་པ་ཐོན་མེད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་དེ་འདྲ་རེད། དེ་ཡིན་ཙམ་པ་ཨ་མི་རི་ཀ་གི་དབུས་གཞུང་ངོས་ནས་དེ་འདྲའི་ཅིག་གསལ་བསྒྲགས་བྱས་ཚར་བའི་གི་རྗེས་ལ་ཨ་ནི་དྲག་རྒོལ་དུ་ཕོག་ནས་མི་མང་པོ་ཤི་རྨས་གཏོང་རྒྱུ་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་གོང་དུ་ཞུས་པ་ནང་བཞིན་ཨ་མི་རི་ཀ་གི་ད་ལྟ་དེ་ལ་དམིགས་བསལ་གྱི་གསལ་བཤད་ཟེར་ན་མི་འདུག་དེ་འདྲ་གང་ཡང་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་ཕྱི་ཟླ་4པའི་གི་ཚེས་པ་28ཉིན་མོ་དེ་ལ་ཨ་ནི་ཧོ་ཐི་སི་གི་ད་ཨ་མི་རི་ཀ་གི་དམིགས་བསལ་གྱི་གསང་མྱུལ་གྱི་འཕུར་གྲུ་དེ་འདྲ་ཡོད་རེད་བ། ད་འཕུར་གྲུ་དེ་གི་མིང་ལ་MQ-9Reaper Spy Drone ལབ་འདུག་བ། འོ་ད་དེ་འདྲ་གྱིས་ཨ་ནི་ཅིག་རྦད་དེ་ཁོང་རང་ཚོ་གི་འབར་མདེལ་རྒྱབ་ཟེར་ན་མི་འདུག་གང་ལྟར་དྲག་རྒོལ་བྱས་ནས་ད་ལྟ་གི་གསང་བའི་གི་འཕུར་གྲུ་དེ་ཨ་མི་རི་ཀ་གི་ཨ་ནི་གཏོར་སྐྱོན་གཏོང་ནས་ད་ཅིག་ནུས་མེད་དུ་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་དུས་ཙམ་པ་ཨ་ནི་ད་རེས་ཀྱི་ཨ་མི་རི་ཀ་གི་གསང་བའི་གི་འཕུར་གྲུ་འདི་འདྲ་ཡིན་ན་ཐེངས་མ་བདུན་པ་དེ་ཆགས་བསྡད་ཤག་ཧོ་ཐི་སི་གི་དྲག་རྒོལ་བྱས་ནས་ནུས་མེད་གཏོང་རྒྱུ་དེ་ཕྱི་ཟླ་3པའི་གི་ཚེས་པ་15ནས་བཟུང་རེད། ད་ད་ལོ་2025ལོར། དེ་ཡིན་ཙམ་པ་ཨ་ནི་དེ་འདྲའི་རེ་རེ་ལ་ཡིན་ན་ཆ་མཚོན་པ་ཡིན་ན་ཨ་མི་རི་ཀ་གི་སྒོར་མོ་ག་ཚོད་ཙམ་རེད་འདུག་ཟེར་དུས་ཙམ་པ་རིན་པ་འདྲ་དེ་ཨ་ནི་ཅིག་ཨ་མི་རི་ཀ་གི་སྒོར་མོ་ས་ཡ་200ཙམ་ཅིག་དེ་འདྲ་རེ་རེ་ལ་གནས་ཀྱི་ཡོད་པའི་གི་གནས་ཚུལ་རེད་ཤག་དེ་ཡིན་ཙམ་པ་ཨ་ནི་དམིགས་བསལ་གྱི་ཅིག་གསང་མྱུལ་གྱི་འཕུར་གྲུ་ཟེར་རྒྱུ་དེ་ཚོ་ཡིན་ན་གཞན་པ་འཕུར་གྲུ་དང་མ་འདྲ་བ་གི་ཁྱད་ཆོས་མང་པོ་ཡོད་བསྡད་པའི་གི་ཨ་ནི་ཁོ་རང་ནུས་པ་མང་པོ་ཡོད་བསྡད་པའི་དེ་འབར་མདེལ་དེ་ཚོ་ཁུར་ཐུབ་ཡ་ད་དེ་འདྲ་གི་ནུས་པ་མང་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཐེངས་མ་བདུན་པ་དེ་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་དེ་ཡིན་དུས་ཙམ་པ་ཨ་ནི་ད་ལྟ་ཨ་མི་རི་ཀ་གི་ཕྱི་ཟླ་3པའི་གི་ཚེས་པ་15ནས་བཟུང་ད་ལྟ་བར་དུ་ཁོང་ཚོ་གི་དྲག་རྒོལ་བྱེད་རྒྱུ་དེ་ད་ས་ཚིགས་དེ་འདྲའི་800ལྷག་ཙམ་བྱས་རྗེས་ཟེར་ནས་ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ཁོང་ཚོ་གི་དམིགས་བསལ་གྱི་དམག་གི་ལས་འགུལ་ཅིག་ཡོད་རེད་བ། དེ་ལ་དེ་གི་མིང་ལ་ད་ཅིག་Operation Rough Rider ལབ་ཡ་ད་དེ་འདྲ་ཅིག་རེད་ཤག་དེའི་གི་མིང་ཐོག་ནས་ཨ་ནི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་དེ། དོན་དངོས་ཀྱི་ཐོག་ལ་ད་ཧོ་ཐི་སི་གི་ནུས་པ་དེ་ད་སྡུག་ཏུ་མི་འགྲོ་བ་ཨ་ནི་ཇེ་ངན་དུ་འགྲོ་གི་ཡོད་པ་མ་ཟད། ཨ་ནི་ཉེ་བའི་ཆར་རང་ལ་ཨ་མི་རི་ཀ་གི་ད་དམིགས་བསལ་གྱི་གསང་བའི་གི་ཅི་ཟེར་གི་རེད་གོ་འཕུར་གྲུ་ད་གནད་འགག་ཆེན་པོ་གལ་གནད་ཆེན་པོ་འདི་འདྲ་ཅིག་གཏོར་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་གཅིག་རེད། དེ་དང་མཉམ་དུ་ལ་ཕྱི་ཟླ་4པའི་གི་ཚེས་པ་29ཉིན་མོ་ལ་གནས་ཚུལ་ཐོན་པ་བྱས་པ་ཡིན་ན། ཨ་ནི་ཨ་མི་རི་ཀ་གི་དམིགས་བསལ་གྱི་ད་མཚོ་ཐོག་གི་འཐབ་འཛིང་གི་དམག་མི་གི་གནམ་གྲུ་དེ་འདྲ་ཡོད་རེད་བ། ད་དེ་ལ་ཡོངས་གྲགས་ཐོག་ནས་US Navy FA-18། དེ་ནས་འདི་ལོག་ད་Super Hornet Fighter Jet ལབ་ཡ་དེ་འདྲ་ཅིག་འདུག་ད་དེ་གི་མོ་ཌེལ་ལབ་ཡ་ཅིག་ཡོད་རེད་བ། དེ་གི་ཅ་ལག་བཟོ་ཡ་གི་དུས་ཚོད་ཟེར་ན་མི་འདུག་ཁོ་གི་འཕྲུལ་ཆས་བཟོ་ཡ་ཅིག་ཡོད་རེད་བ། དེ་འདྲ་ཡིན་ན་2021ལོ་ལ་དེ་འདྲ་བཟོས་ཡོད་པའི་གི་གནས་ཚུལ་ཐོན་བསྡད་ཤག་ད་དེ་ཨ་ནི་ག་བ་ལ་ཡོད་རེད་ཟེར་དུས་ཙམ་པ། ད་ལྟ་གི་ཤར་དབུས་རྒྱལ་ཁབ་མཚོ་དེ་ཚོ་སྒང་ལ་ཨ་མི་རི་ཀ་གི་གྲུ་གཟིངས་ཧ་ལས་པ་གི་ཆེན་པོ་གཉིས་ཡོད་པ་བཤད་ཡོད་རེད། ད་གྲུ་གཟིངས་དེ་ཚོ་ཚང་མ་ཅི་རེད་ཟེར་ན། ཨ་མི་རི་ཀ་གི་གནམ་དམག་དེ་ཚོ་ཁུར་ས་ཕར་ཁུར་ཚུར་ས་ཁུར་ས་གཙོ་བོ་བྱས་པའི་གི་ཐོག་ནས་དེ་འདྲ་ཅིག་ཡིན་པ་བཤད་བསྡད་ཡོད་རེད། ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་USS Harry S Truman ལབ་གི་འདུག་བ། འོ་དེ་འདྲ་ཅིག་གི་ཐོག་ལ་ཨ་ནི་ཁོ་རང་བབས་འདུག་མ། ད་ཁ་ཤས་ཀྱི་ལབ་ན་མར་བབས་ནས་ཨ་ནི་མཚོ་ནང་ལོགས་ལ་ལྷུང་སོང་རེད་ལབ་གི་ཡོད་རེད། ད་དེ་མཚོ་ག་བ་ཡོད་རེད་ཟེར་དུས་ཙམ་པ། མཚོ་ད་ལྟ་མཚོ་དམར་པོ་ལབ་གི་འདུག་བ། Red Sea ལབ་ནས་ཧོ་ཐི་སི་གི་དྲག་ཤོས་ཤིག་དྲག་རྒོལ་བྱེད་བསྡད་ས་དེ་རེད། འོ་དེའི་ནང་ལོགས་ལ་ད་ལྷུང་སོང་བ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་འདྲ་ཙམ་པ་ད་དེའི་གི་ཨ་ནི་ཅིག་ཡང་རིན་གོང་འདྲ་ཡིན་ན་ཨ་མི་རི་ཀ་གི་སྒོར་མོ་ཕལ་ཆེར་བཤད་སྲོལ་བྱས་པ་ཡིན་ན་ས་ཡ་60ནས་70ཙམ་ཅིག་དེ་འདྲ་གི་གནས་ཡོད་པ་ཟེར་གི་རེད་བ། གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་དེ་འདྲ་ཡིན་ན་ཡང་ཧ་ལས་པ་གི་གནད་འགག་ཆེ་བའི་གི་ག་རེ་ལབ་དགོས་རེད། ད་ཅིག་འཐབ་འཁྲུག་དམག་གི་གནམ་གྲུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་འདི་འདྲ་ཡིན་ན་ཅིག་གླེང་གཞི་མི་འདྲ་བ་གཉིས་ཆགས་བསྡད་གི་འདུག་ད་ད་ལྟ་ཕྱོགས་གཅིག་ནས་བཤད་པ་ཡིན་ན། ཨ་ནི་ད་ལྟ་གི་གནམ་གྲུ་དེ་ལ་ནང་ལོགས་ནས་འཕྲུལ་ཆས་དེ་ཚོ་སྐྱོན་ཤོར་ནས། ཨ་ནི་ཁོ་རང་མཚོ་ནང་ལ་ལྷུང་སོང་བའི་གི་དེ་འདྲ་ཅིག་བཤད་གི་འདུག་ད་གཞན་པ་ཁ་ཤས་ག་རེ་བཤད་གི་འདུག་ཟེར་ན། ཨ་ནི་གནམ་གྲུ་དེ་ད་ལྟ་ཧོ་ཐི་སི་གི་ཉིན་མོ་དེ་རང་ལ་ཨ་ནི་འབར་མདེལ་རིགས་དང་འཕུར་གྲུ་དེ་འདྲ་རིགས་ཀྱི་ཨ་མི་རི་ཀ་གི་གྲུ་གཟིངས་ཆེན་པོ་དེ་ལ་དྲག་རྒོལ་བྱས་འདུག་བ། དེ་ཡིན་ཙམ་པ་ད་དྲག་རྒོལ་བྱས་ཡོང་དུས་ཁོང་ཚོ་གི་འབར་མདེལ་དེ་ཚོ་གཡུག་ཡ་ཆེད་དུ་ཨ་ནི་ཁོ་མགྱོགས་ཚད་ཅིག་ག་ལ་རྒྱུག་འགྲོ་དུས། ཨ་ནི་བཀག་འགོག་མ་ཐུབ་པ་ཅིག་ཧོ་ཐུ་ག་ལ་རྒྱུག་ནས་ཨ་ནི་རྦད་དེ་མཚོ་ནང་ལ་ལྷུང་སོང་བ་དེ་འདྲ་ཅིག་བཤད་གི་འདུག་ད་མཚོ་དེ་མཚོ་ཆེན་པོ་དེ་Red Sea ལབ་ཡ་དེ་རེད་ནི་རེད། དེ་ཡིན་ཙམ་པ་ཨ་ནི་གསར་འགྱུར་ཁ་ཤས་ཐོན་པ་ཞིག་ན། ཨ་ནི་དེའི་གི་གཏོང་མཁན་དང་གཞན་པ་རོགས་པ་བྱེད་མཁན་ལས་ཀ་ལས་མི་ཟེར་གི་རེད་བ། དེ་གཉིས་དེ་ནི་མར་མཚོ་ནང་མ་མཆོང་སྔོན་ལ་ཅིག་གནམ་གྲུ་ནང་ལ་ཚུར་ཕྱི་ལོགས་ལ་ཐོན་ཐུབ་ཡོད་པ། ཨ་ནི་གཅིག་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་དང་མཉམ་དུ་ལས་གནམ་གྲུ་དེ་དང་མཉམ་དུ་ལས་ཨ་ནི་རླངས་འཁོར་དེ་འདྲ་ཡང་ཆུང་ཆུང་ཅིག་མཉམ་དུ་ལས་མཚོ་ནང་ལ་ལྷུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་དམིགས་བསལ་གི་ཨ་མི་རི་ཀ་གི་ད་འཛམ་གླིང་ནང་སྐད་གྲགས་ཆེ་བའི་གི་CNN ལབ་ཡ་གསར་འགྱུར་ཁང་ཅིག་ཡོད་རེད་བ། དེའི་ནང་ལོགས་ལ་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ད་ལྟ་ཡིན་ན་ད་ཁོ་རང་ཚོ་གི་གྲུ་གཟིངས་ཆེན་པོ་ཅིག་ཡོད་རེད་བ། དེའི་ཕར་ཁ་བསྐོར་རྒྱུ་དང་ད་དེ་འདྲ་གི་ཐོག་ནས་ཧ་ཅང་གི་དཀའ་ལས་ཁག་པོ་དེ་འདྲ་ཅིག་བཟོ་གི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་རྒྱུ་མཚན་ཅི་རེད་ཟེར་ན། ད་མུ་མཐུད་ནས་ཧོ་ཐི་སི་གི་ཨ་མི་རི་ཀ་གི་གྲུ་གཟིངས་ཆེན་པོ་དེ་ལ་དྲག་རྒོལ་བྱས་ནས་གཏོར་སྐྱོན་ཆེན་པོ་གཏོང་གི་ཡོད་པའི་གི་དེ་འདྲ་གི་རྣམ་པ་དང་། ད་རེས་ཀྱི་གནམ་གྲུ་སྐད་གྲགས་ཆེན་པོ་འདི་འཐབ་འཁྲུག་གི་དམག་གྲུ་འདི་འདྲ་ཡིན་ན་ཅིག་ཧོ་ཐི་སི་གི་དྲག་རྒོལ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་ལྷུང་ཡོད་པའི་ད་དེ་ལས་མང་ཆེ་བ་གི་ཨ་ནི་ཅིག་བཤད་སྲོལ་འདྲ་ཅིག་ཆགས་བསྡད་པ་ཅིག་དེ་འདྲ་ཅིག་རེད་ཤག་ཡིན་པ་ཡིན་ནའི་ད་ལྟ་ཨ་ནི་ཅིག་གཏན་འཇགས་ཀྱི་ཐོག་ནས་ཟེར་གི་རེད་བ། ཡང་ན་གཏན་འཁེལ་གྱི་ཐོག་ནས་འདི་རེད་ཟེར་ཡ་ཅིག་མ་ཡིན་པ། དེ་གི་ཐོག་ལ་ཨ་མི་རི་ཀ་གི་ངོས་ནས་ཞིབ་འཇུག་གི་བརྒྱུད་རིམ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་ཨ་ནི་ཨ་མི་རི་ཀ་གི་ངོས་ནས་ཡིན་ན་ཨ་ནི་ཅིག་ད་ལྟ་མཚོ་དམར་པོ་གི་ཐོག་ལ་འགྲོ་བཞིན་པའི་གི་དམིགས་བསལ་གྱི་བཟོ་གྲྭ་གི་ད་ཅིག་གྲུ་གཟིངས་ཆེན་པོ་གསུམ་ཕར་ཚུར་འཛམ་བུ་གླིང་གི་ཅ་ལག་དབོར་ཡ་ཡོད་དབོར་མཁན་ཡོད་རེད་བ། འོ་དེ་འདྲ་གསུམ་ལ་ཨ་ནི་འཕྲིན་ཆས་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་གྲུ་གཟིངས་ཆེན་པོ་དེ་འདྲ་གསུམ། རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་དེ་ཚོ་གི་ཨ་ནི་ཅིག་སྣུམ་དང་དེ་བཞིན་གྱི་ཨ་ནི་ཅིག་རླངས་རྫས་ཟེར་གི་རེད་བ། ད་དེ་འདྲའི་རིགས་དེ་ད་ལྟ་ཧོ་ཐི་སི་དྲག་ཤུགས་དམག་དཔུང་ལ་མཁོ་སྤྲོད་བྱས་པའི་གི་དེ་འདྲ་གི་གནས་ཚུལ་གསལ་པོ་ཅིག་ཤེས་རྟོགས་བྱུང་ནས། ཨ་ནི་ཨ་མི་རི་ཀ་གིས་དེ་ཚོ་རིགས་དེ་བཀག་སྡོམ་བྱས་ཡོད་པའི་གི་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་ཤག་དེ་བཀག་སྡོམ་བྱས་པ་མ་ཟད་པའི་གི་དེ་ཚོ་གི་བདག་པོ་དེ་ཚོ་ལ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གིས་ཁྲིམས་ཆད་བཏང་ཡོད་པ་ཟེར་གི་རེད་པ། དེ་འདྲའི་གནས་ཚུལ་ཐོན་བསྡད་ཤག་དང་པོ་དེ་འདྲ་ཡིན་ན་Zas Shipping and Trading Corp ལབ་ཡ་ཅིག་འདུག་གཉིས་པ་དེ་འདྲ་ཡིན་ན་Great Success Shipping Corp ལབ་ཡ་དེ་འདྲ་ཅིག་རེད་ཤག་གསུམ་པ་དེ་འདྲ་ཡིན་ན་Bagsac Shipping Corp ལབ་ཡ་དེ་འདྲའི་གསུམ། གྲུ་གཟིངས་ཆེན་པོ་གསུམ་ཅིག་རེད་ཤག་དེ་ཙམ་པ་དེ་གསུམ་དང་དེ་ཚོ་གི་བདག་པོ་ཚང་མ་ལ་ཨ་ནི་ཅིག་ཨ་མི་རི་ཀ་གིས་ཉེས་ཆད་འགེབས་ནས་དེ་ཚོ་ད་མཚོ་དམར་པོ་ཐོག་ནས་འགྲོ་མི་ཆོག་རྒྱུ་ཟེར་ཡ་འདྲ་དང་། དེ་ནས་དེ་ཚོ་གི་བདག་པོ་དེ་ཚོ་ལ་ཁོང་ཚོ་གིས་ཉེས་ཆད་གཅོད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་ད་ལྟ་ཁོ་གཉིས་བར་གྱི་གནས་ཚུལ་དེ་ལ་བལྟ་བ་ཡིན་ན་ཨ་མི་རི་ཀ་དང་ཧོ་ཐི་སི་གཉིས་ཀྱི་ དམག་འཁྲུག་ཟེར་ན་དྲག་རྒོལ་བྱེད་རེས་བྱེད་བསྡད་པས། ཨ་ནི་ཨ་མི་རི་ཀ་གི་བཤད་བསྡད་འཇོག་གི་ད་ཁོང་ཚོ་གི་ས་ཚིགས་དེ་འདྲ་མང་པོ་800་ལྷག་ཙམ་ལ་དྲག་རྒོལ་བྱས་ཟེར། ཕྱི་ཟླ་3་པའི་གི་ཚེས་པ་15་ནས་བཟུང་ད་ཅིག་ནུས་པ་མེད་པའི་གི་དེ་འདྲའི་གི་ཅིག་ནུས་མེད་ཆེན་པོ་གཏོང་ཡོད་ཟེར་གི་བཤད་ནི་ལས་རེད་དེ། དོན་དངོས་ཀྱི་ཐོག་ལས་ཨ་ནི་ཧོ་ཐི་སི་གི་ཆི་ཟེར་གི་རེད་གོ་ཅིག་ནུས་པ་དེ་འདྲ་ཡིན་ན་ཉི་མ་རེ་རེ་ནས་ཅིག་ཇེ་ཆེར་འགྲོ་གི་ཡོད་པ་རྣམ་པ་ཤུགས་ཆེན་པོ་ཅིག་ཐོན་པ་མ་ཟད། ཨ་ནི་ཨ་མི་རི་ཀ་གི་ད་འཕུར་གྲུ་རྩ་ཆེན་འདྲ་དང་། ཨ་ནི་དེ་བཞིན་གྱི་ཨ་ནི་ཅིག་མཐོ་འཁྲུག་གི་ད་ཅིག་དམག་གི་གནམ་གྲུ་དེ་འདྲའི་གལ་ཆེན་ད་གཏོར་རྒོལ་གཏོང་རྒྱུ་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཁོང་ཚོ་གི་ནུས་པ་དེ་ད་ཅིག་སྡུག་ཏུ་འགྲོ་གི་མེད་པ་ཇེ་ཆེར་འགྲོ་བཞིན་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་མང་པོ་ཅིག་གིས་བཤད་སྲོལ་བྱས་པ་ཡིན་ན། ད་དེ་ཚོ་རིགས་དེ་ཡིན་ན་དངོས་གནས་དྲང་གནས་ཀྱི་ཨ་མི་རི་ཀ་ཟེར་རྒྱུ་དེ་འཛམ་བུ་གླིང་ནང་ལོགས་ད་དམིགས་བསལ་གྱི་དམག་དོན་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན་སྟོབས་ཆེན་ཤོས་ཅིག་ཆགས་བསྡད་དུས། ད་དེ་འདྲའི་གི་ཨ་ནི་རྒྱལ་ཁབ་མ་ཡིན་པ་ཨ་ནི་ཅིག་ཧ་ལས་པ་གི་དྲག་ཤོས་དམག་དཔུང་ཤོག་ཁག་ཆུང་ཆུང་དེ་འདྲ་ཅིག་ཨ་ནི་ཅིག་ད་དྲག་རྒོལ་བྱས་ནས་ཅིག་བརླག་མི་ཐུབ་པའི་བཟོ་ལྟ་འདྲ་ཅིག་ཆགས་བསྡད་རྒྱུ་དེ་འདྲ་ཡིན་ན་ངོ་ཚ་དྲག་མོ་ཅིག་ཡིན་པ་མ་ཟད་པའི་གི་ད་རེས་ཀྱི་ཨ་མི་རི་ཀ་གི་གསང་བའི་གི་འཕུར་གྲུ་དང་དེ་ནས་ཅིག་དམག་གི་མཐོ་འཁྲུག་གནམ་གྲུ་འདི་འདྲས་ད་གཏོར་རྒོལ་གཏོང་རྒྱུ་གི་ཐོག་ནས་བཤད་པ་ཡིན་ན། ཆེས་ཆེ་བའི་གི་ངོ་ཚ་ཆེ་ཤོས་དེ་འདྲས་ཀྱི་ཡིན་པའི་གི་གནས་ཚུལ་བཤད་མི་མང་པོ་ཅིག་ཡོད་བསྡད་པ་དེ་འདྲ་ཅིག་རེད། བཤད་བརྗོད་པ་མང་པོ་ཞིག་གིས་དེ་རྒྱུ་མཚན་ལྡན་པ་འདྲ་ཅིག་རེད་བསྡད་ཀྱི་ཡོད་རེད། ཨ་མི་རི་ཀ་ཟེར་རྒྱུ་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་དེ་འདྲས་ཀྱི་འཛམ་བུ་གླིང་ནང་ལ་འགྲན་ཟླ་བྲལ་བའི་གི་དམིགས་བསལ་གྱི་དམག་དོན་དེ་འདྲས་ཀྱི་ཐོག་ནས་ཙམ་མ་ཡིན་པ་སྤྱི་ཡོངས་ནས་འཛམ་བུ་གླིང་གི་རྩེ་ཕུད་ཀྱི་རྒྱལ་ཁབ་ཅིག་རེད་ནོ་ལས་རེབ་དེ་གཏོང་ཕྱོགས་ཀྱི་ཐོག་ནས་ཡིན་པ་ཡིན་ནའི། ད་དངོས་སུ་ལས་དྲག་ཤོས་དམག་དཔུང་ཅིག་འདུ་འཛི་འོང་དུས་དྲག་ཤོས་དམག་དཔུང་ཆུང་ཆུང་དེ་འདྲ་ཅིག་བརླག་མི་ཐུབ་པའི་བཟོ་ལྟ་འདྲ་ཅིག་རེད་བསྡད་ཀྱི་འདུག་བ། ད་བརླག་མི་ཐུབ་བཟོ་ལྟ་འདྲ་ཅིག་མི་དགོས་དོ། ད་ད་ག་རང་རེད་ནི་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད་བ། དེ་སྔོན་ཌོ་ནལ་ཊམ་ཕུ་གིས་ཨ་ནི་ཅིག་ཧོ་ཐི་ཟེར་རྒྱུ་དེ་ཅིག་ཚོད་མ་བཟུང་དྲག་རྒོལ་མུ་མཐུད་ནས་བྱས་པ་ཡིན་ན་རྦད་དེ་རྩ་མེད་བཟོ་རྒྱུ་ཡིན་པའི་ཟེར། ཌོ་ནལ་ཊམ་ཕུ་ཙམ་མ་ཡིན་པ་ཨ་མི་རི་ཀ་གི་མི་སྣ་གལ་ཆེན་མང་པོ་གི་སྐད་ཆ་དེ་འདྲ་བཤད་ཡོད་པ་ཆགས་འདུག་ལེ་རེད། ཁོ་རང་ཚོ་གི་དོན་ངོ་མ་ཧོ་ཐི་སི་རྩ་མེད་བཟོ་རྒྱུ་ལས་དངོས་གནས་དྲང་གནས་ཀྱི་ཐོབ་བྱ་ཇུས་གཏོང་བྱས་པ་འདྲ་ཅིག་ཏན་ཏན་རེད་ཡོད་རེད་ཟེར་ན་མི་འགྲིག་རྒྱུ་མེད་པའི་གི་ཁོང་ཚོ་སྐད་ཆ་དེ་འདྲ་བཤད་ཡོད་རེད། ཡིན་པ་ཡིན་ནའི་ད་དོན་དངོས་ཀྱི་ཐོག་ལས་ཧོ་ཐི་སི་དེ་རྩ་མེད་བཟོ་རྒྱུ་ཕར་བཞག་ཨ་ནི་ཅིག་ཁོང་ཚོ་གི་ནུས་ཤུགས་དེ་ད་རུང་ཇེ་ཆེར་འགྲོ་བའི་འདྲ་ཅིག་ཨ་མི་རི་ཀ་གི་ད་དེ་འདྲའི་གི་གནད་འགག་ཆེ་བའི་གི་མང་པོར་གཏོར་སྐྱོན་གཏོང་རྒྱུ། ད་གྲུ་གཟིངས་དེ་ཚོ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ་རེད་བ། ད་དེ་ཚོ་ཕལ་ཆེར་ཕར་ཁ་སྐོང་མ་ཐུབ་རྒྱུ་དེ་འདྲའི་གི་ད་ཅིག་དྲག་རྒོལ་ཤུགས་ཆེན་པོ་བྱས་པའི་གི་གནས་ཚུལ་ཐོན་བསྡད་རེད། དེ་ཡིན་དུས་ཙམ་པ་ད་དེ་ཚོ་གི་ཐོག་ནས་ཡང་བསམ་བློ་གཏོང་དགོས་རྒྱུ་གི་གནས་སྟངས་མང་པོ་ཅིག་རེད་བསྡད་པའི་གི་དེ་འདྲ་གི་ཆགས་བསྡད་ཤག་འོ་དེ་ཡིན་དུས་ཙམ་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་སུ་གནས་ཚུལ་ཐོན་སོང་ང་ཚོ་མཉམ་དུ་ད་ཡང་ལོ་ཤས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།